བཀྲ་ཤིས་བདེ་ལེགས། Oh, welcome back to Yaya Tibetan Vlog. ཨ་ནི་ད་དེ་རིང་སེ་ཊར་ཌེ་གི་གཟའ་སྤེན་པ་གི་ཞོགས་ཀས་རེད། གཟའ་སྤེན་པ་གི་ཞོགས་ཀས་ཧེ། 7 बजने वाला है, 6:55. ཨ་ནི་ཡོན་ཆབ་ཕུལ། ད་ངས་དེ་ཡོན་ཆབ་དེ་ཚོ་ཕུལ་ཆོག་བཞིན་ཚང་མ་བཀྲུས་བཞག་ཡོད། ཏིང་ཚང་མ་དེ་བཀྲུས་བཞག་ཡོད། དེ་བཀྲུས་བཞག་ཡོད། དེ་སེར་པོ་གཉིས་དང་དེ་སེར་པོ་གཅིག་དེ་ཁ་སང་བཀྲུས་བྱས་ཆུ་བཀང་ནས་བཞག་ཡིན་པ། ཁ་སང་དེ་སྟོང་པ་བཞག་ཡོད་མ་ར། དེ་ཚོ་གཉིས་ཆུ་བཀང་ནས་བཞག་དེ་ཚོ་གཉིས་བཀྲུས་ནས་དེ་བཞག་ཡིན་པ། ཨ་ནི་ཁ་སང་དེ་ལོ་གསར་ཁ་ཅིག་ཤིང་ཏོག་དེ་ཚོ་མང་ཆེ་རུལ་བཞག་ར། ཨ་ནི་ངས་གཡུག་ཡིན་པ། ཨ་ནི་འདི་ཁྲུས་བྱས། བོལ་འདི་ཁྲུས་ཡང་ཆོག་དེ་ཚོ་ཤིང་ཏོག་ཡག་པོ་དེ་གྱོད་དུ་ཡང་དགོང་རང་ཅག་བཞག་ཡིན་ར། ཨ་ནི་ཁ་ཅིག་དྲི་མ་ཁ་གི་དུ་རུལ་ར། ཨ་ནི་འོ་ཅག་ད་འདི་མེ་ཏོག་འདི་འདི་བཞག་བཞག་ཡོད། ད་ལྟ་ང་ཡོན་ཆབ་ཕུལ་ར། ཨ་ནི་མེ་ཏོག་འདི་འདི་བཞག་ཡིན། ཨ་ནི་ཇ་བཟོ་དེ་ཡོད། དེ་གསེར་སྐྱེམས་ཁ་ཅིག་ཆུ་བཟོས་ས་ཡིན་པ། དེ་ལ་བླུག་ཡ་ཡིན་ར་ད་ལྟ། ད་ཁ་སང་ལོ་གསར་ཆུ་སྒྲིག་སྐབས་དུ་ལ་བི་ཌིའོ་བཟོས་ར་བླུག་དེ་བྱས་ནས་བི་ཌིའོ་ཅིག་བཟོས་ར་ཡོད་མ་རེད། ཁ་ཅིག་ལ་ལས་ཀ་འགྲོ་ར། ཨ་ནི་ལས་ཀ་འགྲོ་ན་བི་ཌིའོ་བཟོས་མི་འདུག་འོ་དེ་ངས་ད་ཝིག་ཨེན་ཌི་འདྲ་བོ་ཅིག་ད་དེ་བཟོས་བཞག་གོ་བསམ་སོང་། ཨབ་ཌེ་ཊི་འདྲ་བོ་བྱས་ནས་ཁྱོད་ཚོ་ལ་སྟོང་པ་མེད་འདྲ་བོ་བྱས་ནས། ऐसे है। ད་འདི་ང་ཇ་འདི་བཟོས་དགོས་དེ་ཡོད། འདི་ཇ་འདི་བཟོས་ཚར་ན་ཁོལ་ན་ཨ་ནི་ང་ཇ་དམ་ནང་ལ་བླུག་ཇ་དམ་ཕ་གིར་འཁྲུ་ནས་བཞག་ཡོད་ར། དེ་ཕ་གིར་འཁྲུ་ནས་བཞག་ཡོད། ཨ་ནི་གསེར་སྐྱེམས་འདི་བླུག་ཨ་ནི་ཡོན་ཆབ་ཕུལ་ཡ་ཡིན། ཨ་ནི་ཁ་སང་དེ་བི་ཌིའོ་བླུག་ཡོད་དུ་ཚོ་མི་ཡག་པོ་ལྟ་བཞག་ར། ཨ་ནི་སབ་སི་ཀ་རའི་བར་ནི་ཡག་པོ་འཕར་བཞག་ཨ་ནི་ཐུགས་རྗེ་ཆེ་གནང་། ཡ་ཡ་ཊི་བེ་ཊན་བི་ལོག་ལ་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་ཆེ་གནང་ལབ་ཡིན་ར། ཨ་ནི་ད་དུང་ཡིན་ན་བས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ཡིན་ར། དེ་བཞག་ཡོད་ཁ་ནས་ངས་ཇ་དེ་ཁོལ་ལ་འདུག་གས། ཨ་ནི་ད་ཨེ་འགྲོ་རེད། ད་དེ་རིང་ག་རེ་བྱས་ཡིན་ལབ་ན། འོ་ཌེ་ལི་རུ་ཊིན་རེད། ཝེ་ཀིའུམ་དེ་ཚང་མ་བློ་བཟང་དང་པོ་ད་མཚན་ཚང་མ་བཏང་སོང་ར། ཡ་ཁྱོད་ང་བེ་ཌི་རུམ་ག་ཅིག་སྟོན་དགོས་བྱས་ནས་ད་ལྟ་བློ་བཟང་ཉལ་དེ་བྱས་ལངས་ན། ཨ་ནི་ང་ཚོ་བེ་ཌི་རུམ་ག་ཅིག་ངེད་ཀྱི་དེ་ཏོག་ཙམ་ཅེན་ཇི་བྱས་ཡིན་པ། ཉལ་ཁྲི་དེ་ངས་ཅེན་ཇི་བྱས་ཡིན། ཨ་ནི་ག་འདྲ་འདུག་སྔོན་མ་དེ་ཡག་ག་འདུག་བས་ད་ལྟ་དེ་ཡག་ག་འདུག་ལབ་རོགས་བྱས་ལོ། ག་ཅི་ལབ་ན་ང་གཅིག་ག་རེ་ལབ་ན། ཉལ་ཁྲི་དེ་སྔོན་མ་ནམ་རྒྱུན་ངེད་ཀྱིས་ད་བི་ཌིའོ་ལྟ་རིང་དུ་ཧ་གོ་རེད། ངས་ཉལ་ཁྲི་ཡ་ཁ་ཐུག་བཞག་ཡོད་ར་སྒེའུ་ཁུང་འགྲམ་ལ། ཨ་ནི་འོ་དེ་ཉལ་ཁྲི་དེ་ང་བེ་ཌི་རུམ་ནང་ག་དུས་ཉལ་ན་མེད་ན་ང་གཉིད་ཤོར་མི་འདུག་ལབ་སོང་། གཉིད་ཅིག་ཁུག་མི་འདུག་མཚན་ཕྱེད་ཀ་ཙམ་རེ་གཉིད་ཁུག་མི་འདུག་ར། ཁ་ཤས་གཉིད་མགོ་གཏད་ས་གི་ས་ཆ་དེ་ཁ་ཤས་ལབ་གི་འདུག་མགོ་གཏད་ས་གི་ས་ཆ་དེ་ཡག་པོ་མེད་ན་ཡང་ཨེ་འདྲ་གཉིད་ཁུག་མ་རེད་ལབ་འདུག་ཨ་འོ་ཅི་ང་ཁ་ཚིག་ནས་ད་ཅེན་ཇི་བྱེད་དགོས་བྱེད་དགོས་བྱེད་དགོས་བསམ་དུས་ཚོད་མ་རག་ནས་མ་རག་ནས་མི་འདུག་ད་དང་པོ་ང་ཕ་རའི་ཌེ་ར་ལས་ཀ་སྔ་པོ་ཚར་ར། ནང་ལ་སླེབས་ནས་ད་ངས་ཀྱི་སླེབས་དང་ལམ་སང་དང་པོ་ཡོན་ཆབ་དང་དེ་ཚོ་ཏིང་དེ་ཚོ་ཚང་མ་ཡོན་ཆབ་ཤུར་གཙང་མ་བཟོས། སང་ཉིན་ཀ་ཡོན་ཆབ་ཕུལ་ཆོག་ཆོག་བྱས་ནས་པོར་གྲ་སྒྲིག་བྱས་ནས་བཞག་ཡིན་ར། ཨ་ནི་དེ་རྗེས་ནས་ངའི་བློ་བཟང་ལབ་ཡིན་པ། ང་ཉལ་ཁྲི་དེ་དེ་འདྲའི་ཕར་ཡོད་ར། ཉལ་ཁྲི་དེ་འདྲའི་ཕར་བཞག་གི་ཡིན་ལབ་ཡིན་པ། སྒོ་བྱང་ཆོག་ར་ཕར། ཨ་ནི་ག་འདྲ་འདུག་གཉིད་ཁུག་འདུག་མི་འདུག་ལྟ་དགོས་བསམ་ས་ཡ། ང་མཚན་ལ་འོ་ཙི་ང་མང་ཆེ་ལི་ཝིང་རུམ་ལ་ཉལ་གི་ཡོད། ཁ་ཤས་ལ་ན་བེ་ཌི་རུམ་ལ་ང་གཉིད་ཤོར་མི་འདུག་མཚན་ཕྱེད་ཀ་དེ་འདྲའི་ཕར་ལོག་རྒྱབ་ཚུར་ལོག་རྒྱབ་ཕར་ལོག་རྒྱབ་ཚུར་ལོག་རྒྱབ། ཨ་ནི་དུས་ཚོད་འཕྲོ་བརླག་རེད་ཤག་ར། གཉིད་མེད། ཨ་ནི་ཞོགས་སྔ་པོ་ཡང་ལངས་ལས་ཀ་འགྲོ་བྱེད་དགོས་ར། ཨ་ནི་མགོ་ཉི་མ་ལས་ཀ་ཟེར་ར་མགོ་ན་གི་འདུག་གཉིད་མ་ཁུག་མ་བཏང་ར། ཨ་ནི་འོ་དེ་བཞིན་དང་པོ་ངས་ཉལ་ཁྲི་དེ་ཅེན་ཇི་བྱས་ཡོད་ར། ད་ང་བློ་བཟང་ལངས་ན་ངས་ཁྱོད་རང་ཚོར་སྟོན་དགོས། ཉལ་ཁྲི་དེ་ག་འདྲ་འདུག་ཚང་མ་ཉལ་ཁྲི་ཚང་མ་བཟོས་ཚར་བ་དང་ཨ་ནི་སྟོན་དགོས་ར་ག་འདྲ་འདུག་ཨ་ནི་གཉིས་པ་དེ་ལ་ག་འདྲ་ག་ཅིག་བཞག་ཡིན་ལབ་ན། ཊི་ཝི་དེ་ང་ཚོ་ག་ནམ་རྒྱུན་ཡིན་ན་ཊི་ཝི་དེ་ཁྱོད་ཚང་མ་ཧ་གོ་ཡོད་ཀྱི་རེད། ཊི་ཝི་དེ་ལ་བཞག་ཨ་ནི་ཉལ་ཁྲི་མགོ་ཡར་ལ་བཞག་འོ་ར་འདྲ་བྱས་ནས། ད་ཊི་ཝི་ལྟ་གི་ར། ཨ་ནི་ཊི་ཝི་འདྲ་ལྟ། ཊི་ཝི་འདྲ་ལྟ་སྟེ། ཉལ་ས་མར་ཉལ་མགོ་འདྲ་བྱས་ལྟ་ཡི་ཅོ། ཨ་ནི་འཇིགས་མ་རེད་དོ། ང་ལ་སབ་སི་ཀ་རའི་བར་ཁ་ཤས་ཅིག་གིས་ལབ་སོང་། ཁྱོད་རང་གི་ཅིག་བེ་ཌི་རུམ་ག་ཅིག་དེ་ཨོར་ག་ནའི་ཛི་བྱེད་སྟངས་དེ་འགྲིག་མི་འདུག་ལབ་སོང་ར། དང་པོ་དྲང་པོ་བཤད་ན་ད་དྲང་པོ་དེ་རེད། གཅིག་དེ་ང་རང་གིས་བས་འདི་རང་བྱེད་དགོས་བསམ་བསྡད་ཡོད་ར། གཉིས་པ་དེ་ལ་ཏག་ཏག་སབ་སི་ཀ་རའི་བར་ཁ་ཤས་ཀྱིས་ལབ་སོང་ར། ཁྱོད་ཚོ་ཊི་ཝི་ལྟ་དུས་ཙམ་པ་ལ་མགོ་ན་གི་འཇིགས་མ་ན་གི་མི་འདུག་ལབ་སོང་ང་ལ་ལྟོ། ཨ་ནི་བསམ་བློ་ཡག་པོ་བཏང་ར། དངོས་གནས་རེད་དེ་རེད་ཤག་ང་དེ་ཅི་ད་ནི་ཊི་ཝི་ལྟ་གི་མེད། ཉལ་དུས་ཙམ་པ་ལ་ནི་ལམ་སང་ཉལ་ཤོག་ཡོད། ཡིན་ནའི་ཊི་ཝི་དེ་ལ་བཞག་མགོ་ཡར་བཞག་པ་འདྲ་ཞིག་ཁོང་ཚོས་མགོ་ཕར་བཞག་པ་ར་ཁ་ཐུག་ལྟ་བ་ར། ཨ་ནི་ང་ཚོ་ཊི་ཝི་ལྟ་ན་བ་ནི་ཨེ་འདྲས་ཟིན་ལྟ་བར་གི་ཉལ། ཨ་ནི་ཨེ་འདྲས་ཕར་ལྟ་བར་མཇིང་པ་ན་གི་འདུག་ཨ་ནི་གཅིག་ང་རང་གཉིད་ཁུག་མི་འདུག་ར། འོ་འདི་གི་སེ་པོ་ཛི་ཤན་འདི་ཅེན་ཇི་ཡིན་པ་ད་ལྟ་ཡིན། ག་འདྲ་དང་པོ་གཉིད་ཡག་པོ་དཔེ་ཁུག་སོང་ར། དྲང་པོ་བཤད་ན་ད། གཉིད་ཡག་པོ་དཔེ་ཁུག་སོང་། ཁ་སང་ཕ་གི་མགོ་ཡར་བྱེད་ཀྱི་རེད་དེ་མགོ་ཕར་བྱེད་ཀྱི་གཉིད་ཡག་པོ་ཁུག་སོང་ར། གཉིས་པ་དེ་ལ་ཨ་ནི་ཊི་ཝི་བ་ནི་ཁ་ཐུག་ལྟ་ཡི་འདུག་འོ་དེ་དཔེ་ཡག་པོ་བྱུང་སོང་ར། ཨ་ནི་ངས་ཁྱོད་རང་ཚོ་ལ་ད་ལྟ་ལམ་སང་ལངས་ན་ཨ་ནི་ངས་ཉལ་ས་བཟོ་གི་རེད་བ། ཨ་ནི་ངས་ཁྱོད་རང་ཚོ་ལ་སྟོན་དགོས་ར། ག་འདྲ་འདུག་ང་ལ། ཡིན་ན་ཕལ་ད་ལྟ་འདི་ལྟ་མི་མང་ཆེ་འདི་ཡག་པོ་འདུག་ལབ་ཀྱི་རེད་བསམ་གྱི་འདུག་ངས་ག་ཅི་ལབ་ན། ཨ་ནི། ག་ཅི་ལབ་ན། ནི་མགོ་ཡི་བསྡད་བཞག་ན་ཊི་ཝི་ཁ་ཐུག་ཕར་དགོས་ར། གཅིག་འོ་དེ་ཡག་པོ་འགྲིག་ཡོད་རེད། ཨ་ནི་ངས་ཀྱི་སའིཌ་ཊེ་བལ་དེ་ཚོ་ཚང་མ་གཅིག་ཕར་ཁུག་ཀྱོག་ལ་བཞག་གཅིག་མདུན་ཅོག་སྒང་ལ་བཞག་ཡིན་པ། ཨ་ནི། ནམ་རྒྱུན་ང་ཚོ་ཉལ་ཁྲིའི་འོག་ལ་བེན་ཆི་གཅིག་བཞག་གི་ཡོད། འོ་དེ་བེན་ཆི་དེ་ད་ངས་ཀྱི་ཉལ་ཁྲི་ངོ་འདྲ་བྱས་ན་ཕར་ཕྱོགས་ཚ་ལ་བཞག་དགོས་ར། ཕར་ཕྱོགས་ཚ་ལ་ད་ཊི་ཝི་དང་དེ། ཁ་ལོ་དེ། ཊེ་བལ་ཡོད་ར། ཨ་ནི་དེ་བཞག་ས་མི་འདུག་དཀྱིལ་མ་ལ་ར། འོ་ཅི་ངས་ཀྱི་ཉལ་ཁྲི་གི་མདུན་ཁོ་ན་བཞག་བཞག་ཡིན་པ་ད་ཡིན་དུས། ང་ཚོ་མཚམས་མཚམས། སྔས་མགོ་ཆུང་ཆུང་དེ་ཚོ་མི་དགོས་ན་ངས་བེན་ཆི་དེ་སྒང་ལ་བཞག་གི་ཡོད། རྐུབ་བཀྱག་སྒང་དང་བེན་ཆི་སྒང་ལ་བཞག་གི་ཡོད། འོ་ཅི་ད་ངས་ཟུར་ལ་བཞག་བཞག་དེ་བཞག་ས་མི་འདུག་ར། ཨ་ནི་བཞག་བཞག་ཕར་ཕྱོགས་ངོས་ལ་བཞག་ན་ཊི་ཝི་ག་ཅི་ཊེ་བལ་དེ་ཡོད་ར། ཊི་ཝི་ག་ཅི་ཊེ་བལ་དེ་ཡོད་ར། ཨ་ནི་འོ་དེ་ཕྱིན་བཞག་ས་མི་འདུག་དེ་ཇ་ཁོལ་སོང་ར། ངས་ཇ་ཅིག་བླུགས། चाय डालते हैं। ཇ་དེ་གཅིག་བླུགས་ར། ཨ་ནི་ཡོན་ཆབ་ཅིག་ཕུལ་དགོས་ར། सुबह ཞོགས་ཀས་ག་རེ་མོ་ག་རེ་ཡིན་ན་བ་ནི། ཇ་དེ་དགོས་རེད་ད། ད་ངས་འདི་ནང་ལ་ཇ་ཕུད་ཕུལ་ཡིན་པ། གསེར་སྐྱེམས་ཕུལ་ཚར་ཡིན་ར། ཕུལ་བླུགས་ཚར་ཡིན། ད་འདི་ཇ་ཕུད་དེ་ཇ་ཕུད་དེ་ཕུལ། ཨ་ནི་ང་རང་འདི་སྐབས་ལ་ཇ་དེ་ཅིག་བཏུང་དགོས་ར། ཇ་དེ་མ་བཏུང་ན་མི་བདེ། བློ་མ་བདེ་ཅིག་ར། ཡིན་གཅིག་མིན་གཅིག་མིད་པ་ནང་ལ་ཇ་དེ་ཟེར་འགྲོ་དགོས་ཞོ། ཁ་སང་ཨ་དྲག་ཉོས་རེད་དེ། དངོས་གནས་ཨ་དྲག་ཁ་ཤས་དཔེ་ངར་མ་འདུག་བ། ཇ་བཟོས་ཡིན་ཞེས་དེ་ཟིན་པ་ལ། ཨ་དྲག་གི་མིད་པ་གི་ཚ་སྐྱོ་དེ། ཨ་དྲག་དེ་གར་པ་ཡིན་ན་མིད་པ་ཚ་སྐྱོ་ག་ཅིག་དེ་ཁ་ལོག་རེད། ཧ་གོ་གོ་ད་སོ་སོ་ཕི་ལིང་འགྲོ་ཅིག་འདི་ཁ་སང་བློ་བཟང་གི་ཨ་དྲག་ཉོས་རྒྱུ་དེ་ཨ་དྲག་ཞེ་དྲག་དེ་མི་འདུག་ཨ་དྲག་ངར་མ་ནི་ཧེ། ད་ནང་ཇ་ཅིག་བཏུང་བ་སེམས་བཟང་ཅིག་ཟ། ཅི་ནི་ཏག་ཏག་བཞག་ཞོགས་ཀས་ཇ་ཅིག་བཏུང་ན་མིན་ན་སེམས་བཟང་ཅིག་འདུག་ངས་ལོང་ཨི་ལ་ཅི། ལོང་དང་ཨི་ལ་ཅི་བྱས། ཨ་ནི་བྷི་ལེག་པེ་པར་དང་དེ་ཚོ་ཚང་མ་ཨ་དྲག་པུ་ར་བླུགས་ནས་བཟོ་གི་ཡོད་ཞོགས་ཀས། ཨ་ནི་དེ་འདྲ་འདྲ་བོ་ཅིག་རེད། ད་ངས་ཡོན་ཆབ་ཅིག་ཕུལ་དགོས་ར། ཨ་ནི་ངས་ཁྱོད་རང་ཚོ་ལ་ཡོན་ཆབ་ཕུལ་ཚར་དགོས་ར། ཨ་ནི་ངས་སྟོན་དགོས་ར། ཨ་ནི་སི་ཊེ་ཊུན་བྱེད་རོགས་བྱེད། ཧ་ལོ། ད་ང་ཡོན་ཆབ་དེ་ཚོ་ཚང་མ་ཕུལ་ཚར་ཡིན་པ། ད་ངས་ག་རེ་བྱེད་དགོས་བསམ་སོང་ལབ་ན། ཡུན་རིང་པོ་ཅིག་འགྲོ་སོང་ར། ཅ་ན་ཅིག་བཟོ་དགོས་བསམ་སོང་ར། ཅ་ན་དེ་བཟོ་ན་མི་འདུག་སྤྲད་པ་ཅིག་चना नहीं है रे, हम चना बनेगा सोचा तो चना ही नहीं है, तो क्या चना बनाएगा? ཅ་ན་བཟོ་བསམ། ཅ་ན་ཏིས་མ་ནི་མི་འདུག་སྟེ། ད་ང་དེ་ཇེག་སན་ཧའིཊ་ནས་ཅ་ན་ཞིག་ཉོ་དགོས་འདུག་ང་ཇེག་སན་ཧའིཊ་ལ་འགྲོ་དགོས་ཡོད་དེ་རེད། ཨ་ལ་ཡོ་ཁྱོད་ཚོ་གཅིག་ལའིཀ་དྲན་པ་བརྗེད་ཤག་ང་ཇེག་སན་ཧའིཊ་ལ་འགྲོ་དགོས་ཡོད། ག་རེ་བྱེད་འགྲོ་ལབ་ན་སེན་མོ་བཟོ་ག་འགྲོ་ཡིན་པ། སེན་མོ་སེན་མོ་དེ་གོ་སོ་དེ་གཏོང་སེ་ཁ་དོ་དང་དེ། टूट गया। འདི་ཚོ་ཚང་མ་ཀྱི་མ་ཀྱི་མ་འདི་གོ་སོ་ར་འདི་གོ་སོ་ར་ཚང་མ་འཕྲོ་བརླག་འགྲོ། འདི་ཡག་པོ་དེ་དེ་བཞག་ར་ཡིན་ན་པས། ད་འདི་བཟོས་ན་ད་འདི་བྱེའུ་རྒྱག་གོ་ར། ང་བྱེའུ་རྒྱག་ཡིན། ཚོན་ཁྲ་བྱེའུ་རྒྱག་ང་ཡོན་ཆབ་ཚང་མ་ཕུལ་ཚར་ཡིན་ར། ཨ་ནི། སེན་མོ་བཟོས་ཡིན། སེན་མོ་དེ་ འཕྲོ་བརླག་འགྲོ་སོང་ར། ཨ་ནི་འདི་ག་བློ་བཟང་སྐྲ་མགོ་འདི་ག་རེ་འདི་སྐྲ་དཀར་པོ་མང་པོ་ཐོན་འདུག་ཨ་ནི་རུ་སྐྲ་བཞར་བྱས་ཡིན་ལབ་སོང་ར། ཨ་ནི་དེ་ཤོད་པ་ར་ལ་ང་དེ་ཕ་གི་རྒྱ་མི་རྩ་ལ་འགྲོ་ཡ་ཡིན་པ། དེ་ང་ནམ་རྒྱུན་སེན་མོ་བཟོ་ས་འོ་འདི་ལ་འགྲོ་ཡ་ཡིན། ཨ་ནི་ཕ་གི་ལ་འགྲོ། ང་འདི་སེན་མོ་དེ་ཚང་མ་མར་བསུབ་ནས་བསུབ་ཡ་ཡིན་ར། ཨ་ནི་ཀ་ལར་གཅིག་བྱོས་མི་དེ་རིང་ང་ཁ་ཆེ་ན་ན་ཕ་རེན་ཆི་མེ་ནི་ཀིའུར་བྱས་ཡིན་ར། ཕ་རེན་ཆི་ཁ་ཆེ་མེ་ནི་ཀིའུར་སེན་མོ་ཨོ་ཙི་རིང་པོ་ཆགས་འདུག་ཨ་ནི་འོ་འདི་བྱས་ནས་ཀ་ལར་ཨེ་འདྲའི་དམར་པོ་དང་དེ་འདྲ་གས་མ་བཏང་བ་བྱས་ཕ་རེན་ཆི་མེ་ནི་ཀིའུར་ཁོ་རང་བཏང་ཡ་དགའ་པོ་བྱོས། འོ་འདི་སྙིང་ག་ད་ཡུན་རིང་པོ་བྱས་ནས་ཨ་འདི་སེན་མོ་འདི་ཆག་སོང་། ཨ་འདི་ཁོ་ཚོ་གི་འདི་སེན་མོ་དེ་ཇེལ་འདྲ་བོ་བྱོས་བྱོས། འོ་འདི་བྱུག་ཏེས་མ་སི་བཏང་གི་ར། ཨ་འདི་སེན་མོ་ཏེས་བར་བར་རིང་པོ་འདྲ་བོ་བཟོ་གི་ར། གཞན་པ་དེ་བཟོ་གི་མེད་ར། འདི་དང་འདི་ཏེས་བཟོ་གི་ར། གཞན་པ་ཚོ་རིང་པོ་ཡོད་ར། ཨ་དེ་ཚོ་ཏེས་དེ་གཏུབ་ཡ་ཡིན་པ། རིང་དྲགས་ཤག་ཁ་ཅིག་ང་སྤུ་གུ་ལ་ཌའི་པར་ཅེན་ཇི་བྱེད་དུས་ཙམ་པ་ལ་ཁོ་ལ་ཁེལ་གི་འདུག་སྙིང་རྗེ། འདི་ང་ཏེས་རིང་པོ་ཆགས་འདུག་ཨ་ནི་ཏེས་གཏུབ། ཨ་ནི་ཕ་རེན་ཆི་མེ་ནི་ཀིའུར་བྱས་དེ་རེད། ཨ་ནི་གཅིག་འོ་དེ་ལབ་དགོས་ར། གཉིས་པ་དེ་ལ། གཉིས་པ་དེ་ལ་ག་ལ་ཡོད་ལབ་ན། ད་ངའི་ཉལ་ཁྲི་དེ་བློ་བཟང་དང་ནི་ཉལ་དེ་ཞིག་ར། ངས་སྟོན་སྟོན་འོ་དེ་ཟེར། ངའི་ཉལ་ཁྲི་དེ་འདི་འདུག་སྔོན་མ་ཉལ་ཁྲི་དེ་སྒོ་ཡ་ཡོད། སྒོ་ཡ། ཊི་ཝི་དེ་དོ། ཉལ་ཁྲི་སྒོ་ཡ་བྱས་ཏེ། དང་སྒོ་ཡ་བྱས་དེ་ལ་ནི་ལེམ་དེ་བཞག་ལེམ་གཅིག་ཕ་གི་བཞག་ར། ཕ་གི་བློ་བཟང་ཉལ་གོ་ར། དེ་ང་ཉལ་པ། དེ་ངས་རྗེས་ནས་སྟོན་གོ་ར། ངས་རྗེས་ནས་སྟོན་གོ། ད་ལྟ་བློ་བཟང་ཉལ་དེ་བཞག་ཡར་ལངས་ཀྱི་རེད་བ། ཨ་ནི་ངས་གློག་སྤར་བྱས་ནས་སྟོན་གོ་ར། ཨ་ནི་འདི་ཚོ་ཚང་མ་དེ་འདྲ་རེད། ད་ལྟ་ན་འདི་ནེག་སི་ཊི་ཝིག་དེ་བ་ཅིག་འདི་མར་བཀོག་ར། མར་བཀོག་ནས་འདི་ལྕགས་དར་ཞིག་འདུག་བ། འདི་བཀྲུས། ཨ་ནི་འདི་དེ་འདྲའི་གཅིག་པུ་གཅིག་ཡང་ཡང་བརྗོད་བྱོས། འདི་བཏིང་ཡ་ཡིན། འདི་བཏིང་ན་སྙིང་རྗེ་འདུག་ཨ་ནི་འདི་བཀྲུས། ཨ་ནི་གཞན་པ་འདི་བཏིང་ཡ་ཡིན། ཨ་ནི་གཞན་པ་འདི་ཚོ་ད་ནི་འདྲ་བ་ཞིག་དེ་ང་ཆ་བཏུང་འདོན་པ། ཆ་བཏུང་། ཁ་ཟས་ཟ་བྱེད་འདི་ཁ་ཟས། ཕོན་འདི་བཞག་ཡོད། ད་ད་འདི་འདྲ་བཞིན་བཞག་ཡོད་དེ། ད་ནང་དེ་གཙང་མ་འདྲ་བོ་རེད། གཙང་མ་འདྲ་བོ་རེད་ནང་ད། ད་ཁ་ཟས་དེ་ག་ཙམ་ལྷག་མ་སོང་། དེ་ཙམ་ད་ག་རང་རེད། འདི་ཌྲའི་ཕུ་རུ་ཊི་བྱས། དེ་ད་ཌྲའི་ཕུ་རུ་ཊི་བཟང་ཡོད་མ་རེད། མང་ཆེ་ཁ་ཟས་འདྲ་བོ་ཟ་གི་འདུག་ར། ཞོགས་ཀས་ང་ཚོ་ཆ་བཏུང་དུ་ཁ་ཟས་ཟ་གི་ཡོད་ར། འདི་འདི་ལ་བཞག་འདི་མ་འདི་རེད། ཨེ་འདྲས་འགྲོ་ཞུ། ད་ད་ལྟ་ངས་ཨེ་འདྲས་བཞག་ཡོད། ད་འདི་ད་ཅི་ག་ལ་ཡིན་ལབ་ན། འདི་ང་ཚོ་ད་ལྟ་འདི་སྐྲག་ཤོག་ག་རེ་ར། ཁ་ཅིག་ན་ཆུ་དང་དེ་ནས་མ་ཕོད་འཕྲོ་བརླག་མ་འགྲོའི་ཆེད་དུ་ལ། ད་ང་ཚོ་དེ་ལ་ཕེག་སི་གི་ལ་སི་ལབ་ཞིག་འདུག་འོ་དེ་ད་ད་ན་གཅིག་ད་དེ་རིང་བློ་བཟང་ང་གཉིས་ཧོམ་ཌི་པོ་ལ་ཕར་ནས་འགྲོ། དེ་ཚོ་ཚང་མ་སེན་མོ་དང་ཚོ་ཚང་མ་ཚར་ཚར་ན། ང་ཚོ་ནང་འགྲམ་ལ་ཧོམ་ཌི་པོ་ཡོད་རེད། འོ་དེ་ལ་འགྲོ་ནས་འདི་ག་ཅི་སའི་ཛི་ལ། ཕེག་སི་གི་ལ་སི་དེ་ནི་ཡོད། འོ་དེ་དེ་གང་ལ་ག་རེད། ཕེག་སི་གི་ལ་སི་ག་རེ། ཨ་ནི་བློ་བཟང་གི་ལ་ན་ག་མ་བྱ་ར་ཡོད་རེད་ཟེར་བ། ཨ་ནི་དེ་ཊེན་སི་པེ་རེན་ཊི་བྱས་ཕེག་སི་གི་ལ་སི་ག་རེ། ཨ་ནི་དེ་ག་ལ་ང་ཚོ་ཇ་འདྲ་བོ་བཏུང་བ་འདྲ་བྱེད་ན་བ་ནི་ཤེལ་སྒོ་ནང་ནས་ཕྱི་ཐག་རྒྱག་ཡོད་ར། འདི་དང་དེ་ཚོ་གཉིས་ཀ་ལ་ད་ལྟ་ཕེག་སི་གི་ལ་སི་ག་རེ་ཡིན། ག་ཅི་ལབ་ན་ཤེལ་སྐྲག་ཤོག་དེ་འདྲས་ག་རེ་བྱེད་ར་ཡིན། སྐྲག་ཤོག་དེ་འདྲས་ག་རེ་བྱེད་ར་ཡིན། ཡག་པོ་མཐོང་གི་མི་འདུག་ཡག་པོ་མཐོང་གི་མི་འདུག་ར། འོ་དེ་བྱས་ནས་ད་ད་ལྟ་ང་ཚོ་ཊེམ་པོ་ར་རི་ཆེད་དུ་ཁ་སང་ག་རེ་རེད། འདི་ཚོ། ཕེག་སི་གི་ལ་སི་ད་འདི་ཨེ་འདྲས་རེད། འདི་ད་ལྟ་ངས་ཡོན་ཆབ་ཕུལ་འདུག་ཨ། དངོས་གནས་བྱས་ན་མི་ཁ་ཤས་ཀྱིས་དེ་ཡོན་ཆབ་ཕུལ་ས་དེ་དེ་ཤིང་ཨེ་འདྲས་ཨེ་འདྲས་འདྲ་བོ་དེ་མ་ཆེན་པོ་ཡོང་གི་འདུག་ཨ། ཨེ་འདྲས་ཟེར་ནས་ང་ཡོད་མ་རེད། ཐུང་ཐུང་ཡིན་པ་ད་དེ་ཡོན་ཆབ་འདི་གི་མ་ར། འོ་ཅན་དེ་ཕེག་སི་གི་ལ་སི་འདུག་ཨ་དེ། འདི་དཔེ་ཡག་པོ་འདུག་ཨ། སྤྲོ་དྲག་པོ་ཅན་ལྗིད་ཁོག་ཚ་པོ་ཅན། བློ་བཟང་གིས་ཕེག་སི་གི་ལ་སི་ཉོས་འདི་ནང་ལོགས་བདག་ཤོར་ཏེ་དེ་ནང་ལོགས་འདི་ཡ་བཀྱག་ར། དེ་ནང་ལོགས་བདག་ཤོར་རེད། དཔེ་ཡོད་ཡོད་སྤྲོ་དྲག་པོ་ད་ལོ་མང་པོ་འགྲོ་ཚར་འདི་དེ་བཞག་ནས། ཨ་ནི་འོ་ཅན་ད་འདི་གཅིག་པ་གཅིག་རྐྱང་ཕེག་སི་གི་ལ་སི་དེ་འདྲས་དེ་འདྲས་རང་ཉོས་ནི་ར། ཨ་ནི་ཕ་གིའི་ཊེ་བལ་གཉིས་སྒང་ལ་རེ་རེ་ག་རེ་ཡོད། དེ་ནས་ནི་དེ་བར་དུ་གར། ཨ་འདི་ནས་དེ་གར། ཨ་སྐྲག་ཤོག་དེ་ཚོ་ཕར་བཀོག་ཨ་འདི་སྒང་ལ་ང་ཚོ་བྱེ་མ་ཡང་ཇ་འདྲ་བོ་བཏུང་གཅིག་དེ་འདི་བྱས་ན་ཡང་ཤེལ་སྒོ་སྒང་ཕྱི་ཐག་རྒྱག་ཡོད་ར། ཨ་འདི་གང་བ་དེ་རི་མོ་དེ་ཚོ་འཕྲོ་བརླག་འགྲོ་གི་མ་ར། པེན་དེ་ཚོ་འོ་དེ་བྱས་ནས་ད་སྐྲག་ཤོག་གར་བཞག་ཡོད། ཁ་སང་ལོ་གསར་ནས་བྱས་ནས་སྐྲག་ཤོག་གར་ནས་བཞག་ཡོད་རེད་ཚང་མ་ལ། ད། འོ་དེ་འདྲ་རེད། ཨ་ནི་ད་འདི་ཨེ་འདྲ་རང་བཞག་བཞག་འོ་བསམ་གཞན་པ་བཅོས་མི་འདུག་ག་ཅི་ལབ་ན་ད་རྗེས་མ་མ་འོངས་པ་ལ་ང་ནེག་སི་ཊི་ཊའིམ་ལ་ད་ཁ་སང་འདི་ཊེ་བལ་ཉོ་ག་འགྲོ་ས་ཞིག་འདུག་ཨ། འོ་འདི་ཅོ་ཅོ་འདི་གི་ཉལ་ཁྲི་འདུག་ཨ། ཉལ་ཁྲི་འདི་ཉལ་ཁྲི་ཁོ་རང་རི་ཡལ་ཉལ་ཁྲི་མེད་པ་བྱས་ནས་ཨེ་འདྲ་ང་ཚོ་འདུག་ཨ། བོད་པ་དེ་ཚོ་གི་ཊེ་བལ་འདི་བཞག་ན་ཉལ་ཁྲི་བཞག་ཡས་བྱོས་ཨ། འོ་དེ་ས་ནི་སའིཌ་ལ་ཡོད་རེད་ཟེར། མི་དེ་གི་བཟོ་མཁན་དེ་འགྲམ་ལ་ར། མི་དེ་གི་བོད་པ་དེ་ཚོ་ཚང་མ་ཁོ་ཚོ་ལ་བཟོ་གི་ཡོད་རེད་ཟེར། ཨ་ནི་ང་ཉི་མ་གཅིག་ཁོ་ག་ཅིག་ཕོན་ནམ་བར་ལེན་ནས་ལྟ་ག་འགྲོ་དགོས་བསམ་སོང་། འོ་དེ་ཡོད་ན། ཨ་ནི་འོ་དེ་ཉལ་ཁྲི་དེ་མར་བཞག་བྱས་ན་ཨ་ནི་འདི་ཊེ་བལ་མཉམ་དུ་མེ་ཅིང་འདུག་ཨ། ཉལ་ཁྲི་དེ་ཨ་ནི་ཉལ་ཁྲི་དེ་ཚོ་འདི་གོ་མ་ར། གཞན་པ་ངེད་ཀྱི་འདི་དངོས་གནས་བསམ་བློ་བཏང་དང་ངས་དངོས་གནས་གཅིག་འདུག་ཨ། གཅིག་དེ་ལ་བཞག་གཅིག་དེ་ངས་དེ་ལ་བཞག་ཡ་བྱས་ཡིན་པ། ཡིན་ན་ད་དེ་ལ་བཞག་ན་མི་འདོད་ཡ། ང་ཚོ་དེ་ཊེ་བལ་དེ་རིང་པོ་དཔེ་ཡག་པོ་ཊེ་བལ་དེ་ར། ཊེ་བལ་དེ་ཚང་མ་བ་དེ་ཚང་མ་ལྕགས་ག་ཅིག་རེད་དེ། དེ་དོ། ལྕགས་ག་ཅིག་རེད། སྒང་དེ་ཤིང་བྱས་བ་ཚང་མ་ལྕགས་དེ་དཔེ་སྤྲོ་ཤོག་པོ། ཨ་ནི་ང་ཚོ་ནང་ལ་ང་མི་མང་པོ་སླེབས་ཀྱི་ཡོད་ར། མི་མང་པོ་སླེབས་ཙམ་པ་ལ་ཨ་ནི་ཚང་མ་མང་ཆེ་དེ་དེ་རེད། སོ་པ་སྒང་ལ་དེ་རེད། ཨ་ནི་ཁ་ལག་ཚང་མ་དེ་ཟ་གི་ར། ཨ་ནི་ཊེ་བལ་དཔེ་རིང་པོ་འདུག་ཨ། ཊེ་བལ་རིང་པོ་ཡོད་ཙང་ཅ་ལག་མང་པོ་ཤོང་གི་འདུག་འོ་ཅེ་ང་ཊེ་བལ་དེ་གཡས་ལ་འཕང་གི་འདུག་ག་རེ་ལབ་ན་འདི་ཊེ་བལ་དེ་སྤྲོ་དྲག་པོ་བྱས་དཔེ་ཡག་པོ་ར། ཨ་ནི་ཅ་ལག་མང་པོ་བཞག་ས་བར་དེ་ང་ཚོ་ཅ་ལག་གོ་ཡ་ཚང་མ་བཞག་ང་ཚོ་སྤུན་ཀྱག་དང་འདི་ཚོ་སླེབས་ན་མི་འདུག་ཚང་མ་སོ་པ་སྒང་ལ་དེ་དེ་ར། ཨ་ནི་ཁ་ཤས་ཕ་གི་དེ་ཁ་ཤས་དེ་ནས་མར་ལ་དེ། ཨ་ནི་ཊེ་བལ་དཔེ་རིང་པོ་འདུག་དཔེ་ཡག་པོ་འདུག་ད་འདི་ང་ཨེ་འདྲ་རང་བཞག་བཞིན་པ་ད་ཁ་ད་ཌེ་ཀོ་རེ་ཤན་འདྲ་བོ་བྱས་ར། ཕ་གི་ལ་མི་དེ་ངེས་ཡོད་མ་ར། མི་མང་ཆེ་སླེབས་འདི་དེ་དེ་དེ་ངེས་ཡོད་མ་ར། ཨ་ནི་འོ་དེ་བྱས་ནས་འདི་ཊེ་བལ་དེ་འདྲ་རང་བཞག་བཞིན་གི་འདི་དེ་འདྲ་རང་བཞག་བཞིན་གི། ད་འདི་དེ་ལ་བྱས་ནས་ཕེག་སི་གི་ལཱས་ཅིག་ག་ར་ཡིན་པ། ད་འདི་དེ་རིང་སང་ཉིན་ཉོས་ར་ན་ཕེག་སི་གི་ལཱས་ཅིག་ཉོས། ཨ་ནི་འདི་ག་ར་ཡིན། ཨ་ནི་ངེད་ཀྱི་ནང་ལོགས་འདི་མཆོད་པ་དེ་ག་རེ་སྟོན་དགོས་བསམ་སོང་ལབ་ན། ད་གང་འདི་དེ་གཅིག་པ་གཅིག་རྐྱང་རེད་བ། དེ་སྔོན་མ་ངེད་ཀྱི་ཁ་ཚིག་སྔོན་མ། ཏིང་ཆས་དེ་ངས་ཕྱི་ལོགས་ལ་བཞག་ཡིན་པ། ཕྱི་ལོགས་ལ་བཞག་ཅིང་ད་དེ་རིང་ངས་ད་ཏིང་ཆས་དེ་ནང་ལོགས་བཞག་བྱས། ཨ་ནི་འདི་ཚོ་མེད་འདི་ཕྱི། ཨ་ནི་ཞོགས་ཀས་ཁོ་ང་ལས་ཀ་འགྲོ་དུས་ཙམ་པ་ལ་ཚང་མ་ཡོན་ཆབ་མར་ཞུ་ཕུལ་ཏེ་དུས་ཚོད་མི་འདུག་འོ་འདི་བྱས་ནས་ངེད་ཀྱིས་ད་དེ་ཆུང་བ་དེ་གཅིག་པོ་ཅིག་ཕྱི་ལོགས་བཞག་ཨ་ནི་ཞོགས་ཀས་དགོང་དག་ཡོན་ཆབ་ཕུལ་དུས་ཙམ་པ་ལ་ཞོགས་ཀས་ཡོན་ཆབ་ཕུལ་དུས་ཙམ་པ་ལ་ཆུང་བ་དེ་ལ་བེད་སྤྱོད་བཏང་དགོས་བསམ་སོང་། འདི་རང་གཅིག་པོ། ཨ་ནི་འདི་ཚོ་ནང་ལོགས་ཡོད་རྒྱུ་དང་འདི་ཚོ་ང་ཕ་རའི་ཌེ་ལ་འདུག་ང་ལས་ཀ་སྔ་པོ་ཚར་གྱི་རེད་བ། ང་ཨེ་ཝི་རི་ཕ་རའི་ཌེ་ནང་ལ་སླེབས་ཡོན་ཆབ་ཏིང་པོ་ར་ཌའི་ཕུ་རུཊ་དེ་མར་དང་ཆུ་ཡོད་རྒྱུ་དེ་ཚོ་ཡ། པུ་ར་མར་བཏོན་འཁྲུ་བྱས་བཞག་གི་ཡོད། མན་ཌེ་ཊུ་ཕ་རའི་ཌེ་ཞོགས་སྔ་པོ་ལས་ཀ་འགྲོ་དུས་ཙམ་པ་ལ་ཨ་ནི་རྟག་པར་དེ་ཕུལ་པུ་ར་མར་བཏོན་དེ་ང་དུས་ཚོད་ཡོད་མ་རེད། ལས་ཀ་འགྲོ་ར། འོ་འདི་བྱས་ངས་ལྕུག་མ་དེ་ཕྱི་ལོགས་ལ་བཞག་ཨ་ནི་དགོང་དག་ཙམ་ལྕུག་མ་དེ་ཡོན་ཆབ་མར་བཞུར། ཡོན་ཆབ་མར་བཞུར། ཨ་ནི་ཞོགས་ཀས་ཡང་ཡོན་ཆབ་འདི་ཕུལ་བྱས་ན་ཨ་ནི་ང་ལས་སླ་འདུག་ནང་ལོགས་འདི་ཚོ་ད་ངས་འདི་རང་བཞག་བཞིན་གཟའ་པ་སངས་ལ་པུ་ར་མར་བཏོན་གྱི་ཡོད། གཙང་མ་བཟོ་གི་ཡོད། ཚང་མ་བྱས་ཏེ་ང་དུས་ཚོད་མི་འདུག་ར་ཞོགས་ཀས་གཟའ་ཝིག་ཌེ་ལ། འོ་བྱས་ད་དེ་རིང་ངས་ཆེ་དེ་ནང་ལོགས་བཞག་ཆུང་བ་དེ་ཕྱི་ལོགས་བཞག་ཡིན་པ། ཆུང་བ་དེ་ཕྱི་ལོགས་བཞག་ན་ང་ཞོགས་ཀས་དགོང་དག་མར་བཞུར་ཡ། ཞོགས་ཀས་ཡིན་ན་དཔེར་ན་ང་དུས་ཚོད་དེ་གཅིག་པོ་ར། དེ་གཅིག་པོ་ཅིག་མར་བཞུར་མགྱོགས་མགྱོགས་ཁྲུས་བྱས་ནས་ཡོན་ཆབ་ཕུལ་བྱས་ན་ང་དུས་ཚོད་འདུག་ནང་ལོགས་དེ་ཚོ་ངས་གཟའ་པ་སངས་ལ་པུ་ར་མར་བཏོན་གཙང་མ་བཟོ་བྱེད་ཀྱི་ཡོད། ཡིན་ན་བས་ང་ད་གསེར་སྐྱེམས་བཏང་རྒྱུ་དང་ཇ་ཕུད་ཕུལ་རྒྱུ་དེ་ཚོ་གཉིས་ང་དགོང་དག་བཞུར་གྱི་ཡོད་ར། བཞུར་འཁྲུ་ནས་བཞག་བྱེད་ཀྱི་ཡོད། ངས་དེ་ནས་འོ་དེ་འདྲ་འདྲ་བོ་ཅིག་བྱས་ཕྱིན། ཆུང་བ་དེ་ཕྱི་ལོགས་བཞག་ཆེ་ནང་ལོགས་བཞག་ཡིན་པ། འོ་དེ་འདྲ་རེད། ད་ད་ལྟ་ཇ་ཅིག་གཏོང་ར། ད་ཅི་ངས་བེཌ་རུམ་དེ་ག་ཅི་ན་བེཌ་རུམ་དེ་ད་ལྟ་ཡག་པོ་ཞིག་སྟོན་ཡ་རག་མ་སོང་། བློ་བཟང་ཉལ་དེ་ད་ནག་པོ་རེད་ད། ད་ངས་རྗེས་ནས་ཁོ་ལངས་ཀྱི་རེད་བ། ཨ་ནི་ངས་ཀྱི་ཁོ་ལངས་ན་མི་འདོད། ངས་ཀྱི་འདི་བྱེད་དགོས་ཁ་སང་། ཉལ་ས་བཟོ་གི་རེད་བ། ཨ་ནི་ག་འདྲས་འདུག་ངས་སྟོན་གོ། ཁ་དེ་ངའི་ཕོན་དེ་ནག་ཁུང་ཆགས་རོགས་འགྲོ་རེད། འོ་དེ་འདྲ་འདྲ་བོ་རེད། ད་ཞོགས་ཀས་ཁ་ཟས་ཟ་ཁ་ཟས་ཟ་ད་ཁ་ཟས་རྫོགས་རོགས་འདུག་ལོ་གསར་ཁ་ཅིག་ཁ་ཟས་རྫོགས་རོགས་འདུག་ད། ནང་ལ་ཝེ་ཀུམ་འགྲོ་དང་གས་བཏང་དགོས་མེད། མདང་དགོང་དགོང་དག་བློ་བཟང་གིས་ག་རེ་ན་ང་ཚོ་མདང་དགོང་ཉལ་ས་བཟོས་རོ། ཉལ་ས་བཟོ་དུས་ཙམ་པ་ལ་ཉི་མ་ཉལ་ས་ཡར་བཞག་དུས་ཙམ་པ་ལ་ཉལ་ས་ཡར་ག་ཅིག་ད་ང་ཚོ་ཉལ་ས་གི་ཁོ་ཡི་ཕ་ཡི་གེ་ད་ཝེ་ཀུམ་ཕྱེད་ཀ་ཙམ་ལ་གང་ཟག་བཏང་རག་གི་མི་འདུག་ཨ་ནི་འོ་དེ་བྱས་ནས་ཉལ་ཁྲི་ཕར་ཅན་བཅུ་བའི་ཞོར་ཐོག་ལ་ཨ་ནི་ཚང་མ་ཀོར་ནར་བེཌ་རུམ་ཀོར་ནར་ཀོར་ནར་ཚང་མ་ཝེ་ཀུམ་བཏང་ར་བློ་བཟང་གིས། ཨ་ནི་ཉལ་ཁྲི་དེ་ཚོ་པར་སྒྲིག་ཨ་ནི་དེ་ཞོར་ཐོག་ལ་ཨ་ནི་ཁོ་དེ་ཚང་མ་བཏང་ཤག་ལི་ཝིང་རུམ་དང་ཕལ་ཆེར་གེ་སི་རུམ་དང་ལི་ཝིང་རུམ་ཚང་མ་བཱཐ་རུམ་ཚང་མ་བཏང་ས་ར། ད་ང་ཝེ་ཀུམ་བཏང་གི་མེད་ར། ཉལ་ས་དེ་བཟོས། བཱཐ་རུམ་དེ་བཀྲུས་ཡིན་ར། ག་ཅིག་མེད། དེ་རིང་ང་ཇེ་སི་ན་འགྲོ་ཡིན། ཁོ་སྐྲ་འདི་བྱེད་ག་འགྲོ་གི་ལ་ས་ང་སེན་མོ་བཟོ་ག་འགྲོ་ཡིན། འདི་ཚང་མ་ཚར་ན། ཚང་མ་ཚར་ན་ཨ་ནི་ཇེ་སི་ན་ལ་ཁ་ལག་ག་ཅིག་ཁ་ཉོ་བྱ་རུ་ག་རེ་རྒྱག་འོ་ན་ཅིག་ལྟ་ར། ང་ཅ་ན་ཉོ་དགོས་དེ་རིང་། པ་ཏྲེ་པ་ལ་འགྲོ། ཅ་ན་ཅིག་ཉོས། ཨ་ནི་ནང་ལ་སླེབས་ར་དགོང་དག་ཅ་ན་སྦངས་ནས་བཞག་སང་ཞོགས་ང་ཅ་ན་བཟོས་ཡིན། ཁ་སང་ང་ཡུན་རིང་པོ་འགྲོ་ཅ་ན་མ་བཟོས་ནས། སྔོན་མ་ཡིན་ན་ང་ཨ་ལུ་དང་ཅ་ན་མང་པོ་བཟོ་གི་ཡོད་ར། དེང་སང་ཅ་ན་མ་བཟོ་ནས་དཔེ་མང་པོ་འགྲོ་སོང་། ཅ་ན་ཏོག་ཙམ་ད་ལྟ་བཟོ་བསམ་ཙང་ཅ་ན་བཟོ་ཡ་མི་འདུག་ག་ཅི་ལབ་ན། ཅ་ན་ཉུང་ཉུང་མ་མི་འདུག་སུ་ཟ་སུ་ཟ་བ་རེད། ད་འོ་དེ་བཞིན་ངས་ད་ད་ལྟ་ཇེག་སན་ལ་ལས་ཀ་ཚང་མ་ཚར་ན་ཇེག་སན་ལ་འགྲོ། ང་ཅ་ན་དེ་ཚོ་པུ་ར་ཉོས་ར། ཨ་ནི། ང་སབ་ཇི་ཁ་ཤས་ཤིག་ཉོས། བིན་ཌི། བིན་ཌི་ཏོག་ཙམ་ཉོས། ཀ་རི་ལ་ཏོག་ཙམ་ཉོས། ཅ་ན་གཅིག་ཉོས་བྱས་ཡིན། ཨ་ནི་གཞན་པ་དེ་ཉོ་གི་མི་འདུག་བིན་ཌི་དང་ང་སབ་ཇི་ནང་བེ་སི་བིན་ཌི་དང་ཀ་རི་ལ། ཨ་ནི་ལ་ཕུག་ཅིག་ཉོས་ཡིན། ག་ཅི་ལབ་ན་ང་འདི་བྱེད་དགོས་བསམས། ཕག་ཤ་དང་ལ་ཕུག་ཅིག་བཟོ་དགོས་བསམས། ཁ་སང་ཕག་ཤ་བཙོས་བཞག་ཡོད་དེ་མང་པོ་ལྷག་འདུག་ད་ལྟ་ཕག་ཤ་གཞན་པ་ཞིག་ཡོད་བསམ་སོང་། རྗེས་ནས་ང་ལ་ཕུག་རྐང་གཉིས་ཉོས་ནས་བཞག་ཡིན་པ། རྗེས་ཐུག་པ་འདྲ་བོ་བཟོས་བཞག་ན་ལ་ཕུག་ཞིམ་པོ་འདུག་པ་ལག་བྱས། ལ་ཕུག་བྱས། ཅ་ན་བྱས། ཨ་ནི་ཀ་རི་ལ། བིན་ཌི། འོ་དེ་ཚོ་ཉོ་དགོས་ཡོད། ཉོ་དེ་ཉོས་ཚུར་ནང་ལ་སླེབས། ཨ་ནི་ང་གཉིས་དུས་ཚོད་རག་ན་དེ་ཧོམ་ཌི་པོ་ལ། ང་ཚོ་ནང་འགྲམ་དེ་ལ་ཧོམ་ཌི་པོ་ཡོད་རེད། དེ་ལ་འགྲོ། ཨ་ནི་དེ་ཊེ་བལ་དེ་སྒང་ལ་ཕེག་སི་གི་ལཱ་སི་དེ་ཉོ་ག་འགྲོ་ཡིན་པ། འོ་དེ་ག་རེ་ཡིན་དེ་དྲག་ཤོས་དེ་ཡག་པོ་མཐོང་མི་འདུག་འོ་འགྲོ་བ་རེད་ཤག་ཨ་ནི་ཨེ་འགྲོ་བ་རེད། ད་ཉི་མ་ཇེག་སན་ལངས་ན་ངས་ནང་གི་ལས་ཀ་དེ་ཚོ་ཚང་མ་ཚར་ཚར་ན་ཨ་ནི་ང་ཚོ་ནི་འགྲོ། ཇེག་སན་ལ་འགྲོ། ལས་ཀ་ཁོ་ཚོ་ག་རེ་བྱས་ནས་ཅི་ཉོ་ཡ་ཚོ་ཉོས། ཨ་ནི་ཚུར་ལས་ག་རེ་ག་རེ་བྱེད་ཀྱི་འདུག་ཨ་ནི་སྟོན་གྱི་འདུག་བྱེད་དགོས་ར། ད་དེ་རིང་ཉིན་གུང་དེ་ག་རེ་བྱ་གི་འདུག་ག་རེ་བྱེད་ཀྱི་འདུག་ད་ཨེ་འདྲ་ཀོན་ཊེན་ཧ་ལས་དེ་འདྲ་གང་ཡང་ཡོད་མ་རེད། ཡིན་ནའི་ད་ཝིག་ཨེན་ལ་ད་སྟོང་པ་མེད་ཟེར་བ་ཞིག་བི་ཌི་ཡོ་དེ་བཟོས་བཞག་དགོས་བསམ་སོང་། ཨ་ནི་འོ་འདི་བྱས་ནས་ད་ཏེས་ཏེས་ཏེས་འདྲ་བ་ག་རེ་བྱེད་ཀྱི་འདུག་ག་རེ་ག་རེ་བྱེད་ཀྱི་འདུག་བཟོ་གི་བཟོ་གི་བྱེད་དགོས་བསམ་སོང་། ད་ལོ་གསར་ཚེས་པ་ག་ཚོད་ན་ཧ་ཡང་གོ་མ་སོང་། ད་རེད་ད། ལོ་གསར་ཚེས་པ་8 7 8 9་ཅིག་སླེབས་ཡོད་ད། ལོ་གསར་ཚེས་པ་དང་པོ་དང་གཉིས་པ་ནང་བསྡད་ར། ཨ་ནི་དེ་ནས་ལས་ཀ་འགྲོ་ར། ཨ་ནི་ཧ་གོ་མི་འདུག་ལོ་གསར་གང་ཡོད་ག་རེ། དེ་བྱས། དུས་འགལ་ཏེ་སླེབས་ཡོད་རེད། ཨ་ནི་འོ་འདྲ་པོ་ཞིག་རེད། ཨ་ནི་ད་ད་ལྟ་ད་གས་ལབ་ཡ་མི་འདུག་ཨ་ནི་བྱས་ནས་ད་ད་ལྟ་བློ་བཟང་ལངས་ན་ངས་བེ་ཌ་རུམ་དེ་ཡག་པོ་བྱས་ནས་སྟོན་དགོས་ར། བེ་ཌ་རུམ་དེ་ཡག་པོ་བྱས་ནས་སྟོན་དགོས། ད་ནག་ཁུང་ནང་དེ་ཆུ་ཚོད་རྒྱག་ཡིན་པ་མཐོང་མ་རེད། ངས་ཚང་མ་སྟོན། ཉལ་ས་ཁོ་ལངས་ཚར་དང་གློག་དེ་ཚོ་སྤར་ར། ཨ་ནི་ཉལ་ས་དེ་ཚོ་བཟོ་རྒྱུ་དང་ཉལ་ས་ཌའི་རེག་ཤན་ག་འདྲས་བཞག་བཞག་ངས་དེ་ཚོ་སྟོན་དགོས་ར། ཨ་ནི་ག་འདྲས་འདུག་ཨ་ནི་ང་ལ་ཀོ་མེན་ནང་ལབ་རོགས་བྱེད། སྔོན་མ་དེ་ཡག་ག་འདུག་འདི་ཡག་ག་འདུག་ལབ་རོགས་བྱེད། ང་རང་གི་བསམ་ཚུལ་ད་འདི་ཡག་ག་འདུག་བསམ་སོང་། ག་ཅི་ལབ་ན། མགོ་པ་ནི་ཕར་བྱས་བྱང་ཕྱོགས་ལ་བྱས་སྐུ་པར་བཞག་ཡོད་ར། དེ་ཐང་ག་ཁ་ཤས་བཞག་ཡོད་ར། ཁ་ཅིག་ཐང་ག་མི་ཁ་ཤས་ལབ་ན་ཁྱོད་རང་གི་བེ་ཌ་རུམ་ནང་ཐང་ག་བཞག་བཞག་ཡག་པོ་ཡོད་མ་འགྲོ་ལབ་སོང་ཡ། གལ་ད་གལ་མ་རྣམ་རྟོག་མེད་ན་ད། ང་བཞག་ས་མི་འདུག་ནང་གང་ཚང་ནང་གང་ཚང་ཡང་འདྲ་ཞིག་དེ་ད་བཞག་ས་ཡོད་མ་རེད། གྱང་བཅས་སྟོང་པ་ཡོད་མ་རེད། དེ་གྱང་ཚང་མ་ཁེངས་ཡོད་རེད། ཨ་ནི་འོ་དེ་བཞིན་ད་ངས་ཀྱི་འདྲ་བཞག་བཞིན་པ་ག་ཅི་ལབ་ན། གལ་ཡོད་མ་རེད། ཞོགས་ཀས་དགོང་དག་ད་ང་ཚོ་དེ་ཁ་ས་རིལ་རིལ་བཟོས་ནས་བཞག་བཞག་ག་བ་ག་ས་བཞག་བཞག་ན་ང་སྐྱིད་པོ་མི་འདུག་ཡ། ཅིན་གྱང་ལ་ཧེང་བྱས་བཞག་ན་ང་ཞོགས་ཀས་དགོང་དག་ཡོན་ཆབ་ཕུལ་འདི་སྤོས་སྤར་བྱེད་དགོས་ར། བསང་བདུག་བྱེད་དགོས་ར། འཁྱེར་དགོས་ར། འོ་འདི་བྱས་ནས་སེམས་པ་སྐྱིད་པོ་འདུག་བཞག་ཨ་ནི། ང་ཡོད་འཇོག་བི་ཌི་ཡོ་ག་དུས་བཟོ་ར་ཨེ་ཨུ་མང་དྲགས། བི་ཌི་ཡོ་མ་བཟོ་ན་ད་ཨེ་ཨུ་བཅས་ཡོད་མ་རེད། བི་ཌི་ཡོ་བཟོས་འགོ་བཙུགས་ར་ཨ་ནི་ཨེ་ཨུ་ཨོ་མང་དྲགས། ད་ང་བྱིའུ་དེ་ཚོ་ཁ་ལག་བླུག་དགོས་ཟེར། བྱིའུ་ཚང་མ་སླེབས་ཏེ་ཤག་ཁ་སང་ལྷག་མ་ཁ་ལག་ཏོག་ཙམ་ལྷག་ཡོད་ཟེར་ར། འོ་འདི་ཟ་སྡོད་ཟེར། ཁོང་ཚོ་ད་ཏོག་ཙམ་བཞག་ཤོག་ད་ལྟ་ཁ་ད་ཅི་ངས་ལྟ་ཡིན་པ། ཁ་ལག་ལྷག་མ་ཏོག་ཙམ་ལྷག་ཤག་འོ་དེ་ཁོང་ཚོ་ཟ་སྡོད་ཤག་དེ་ཟ་ཚར་ན་ང་ཁ་ལག་བླུག་ཡ། ཁ་སང་ང་ཚོ་བྱིའུ་ག་ཅིག་ཁ་ལག་དེ་ཚོ་དཔེ་ནས་རྟག་པར་ཉོ་གི་ཡོད་ར། བྱིའུ་ག་ཅིག་ཁ་ལག་ཚོ་ཧོམ་ཌི་པོ་ལ་སྔོན་མ་འཁྱེར་ཡོད་ར། ད་ལྟ་ཧོམ་ཌི་པོ་ལ་ཡོད་གོང་ཆེན་པོ་རེད་ཤག་ང་ཚོ་ཨེ་མ་ཛོན་ནས་མངགས་ཀྱི་ཡོད། པེ་ཀེ་ཆེན་པོ་ཆེན་པོ་དེ་གཉིས་གཉིས་གཉིས་མངགས་ཀྱི་ཡོད་ར། དེ་ཟླ་བ་གཅིག་འདང་གི་མི་འདུག་ད། དཔེ་ལམ་སང་རྫོགས་ཀྱི་འདུག་ང་ཚོ་ག་ཅི་ཡོད་ལབ་ན་ཞོགས་ཀས་ཅིག་དང་དགོང་དག་ཅིག་ཞོགས་ཀས་ཅིག་དགོང་དག་ཅིག་བླུག་གི་ཡོད་ར། ཨ་ནི་ཞོགས་ཀས་བླུག་རྒྱུ་དེ་ཁོང་ཚོ་ཉི་མ་ཉིན་གང་ཟ་ཚར་བ། ཨ་ནི་དགོང་དག་ལ་གཅིག་བླུག་གི་ཡོད་ར། ཨ་ནི་དགོང་དག་ལ་ཁོང་ཚོ་ཁ་ལག་ཟ། ཨ་ནི་ཞོགས་ཀས་དགོང་དག་ཞོགས་ཀས་དགོང་དག་བླུག་ནས་དཔེ་མང་པོ་རྫོགས་ཀྱི་འདུག་ད། ཁ་སང་རང་ང་ཚོ་ཁ་སང་ཉིན་མདང་དགོང་རང་ཨེ་མ་ཛོན་ནས་པེ་ཀེ་གཉིས་མངགས་རེད། བྱིའུ་ཁ་ལག་གཉིས། ད་ང་ལོ་མང་པོ་འགྲོ་ས་བྱིའུ་ལ་ཨ་ནི་ཁ་ལག་སྤྲད་སྤྲད་ཉན་གི་མི་འདུག་སྔོན་མ་ལོ་ག་དུས་རེ་གཅིག་ནས་ས་ག་ཟླ་བ་ནས་ངས་འགོ་བཙུགས་ཡིན་པ། བྱིའུ་ཁ་ལག་སྤྲད་དེ། ད་ལྟ་བར་དུ་སྤྲད་དེ་སྤྲད་བཞིན་པ་ཡིན། ད་འདིའི་བར་ནས་ལས་འགན་འདྲ་བོ་ཅིག་ཆགས་བསྡད་ཤག་ཁ་ལག་མེད་ན་སེམས་པ་སྐྱིད་པོ་ཆགས་མ་རེད་ཟེར། ད་འདི་ཚོ་ལ་ཁ་ལག་ཡོད་མ་རེད་བསམ་ཡས་བྱོས། དེ་བཞིན་བློ་བཟང་ལ་ལམ་སང་ཨེ་མ་ཛོན་ནས་མངགས་ལབ་ཡིན་པ། ཁ་ཅིག་ན་རེ་ཧོམ་ཌི་པོ་དེ་གོང་ཆེ་རེད་ཤག་སྤང་པ་སྔོན་མ་དཔེ་གོང་ཁེ་བོ་རེད། ད་ལྟ་ཁོང་ཚོ་གོང་སྤར་ཡིན་ཟེར་གང་ཞིག་ཨ་ནི་འོ་དེ་དེ་ནས་ཨེ་མ་ཛོན་ནས་མངགས་ཡིན། ཆེན་པོ་དེ་འདྲ་ཡོད། པེ་ཀེ་ཆེན་པོ་དེ་འདྲ་གཉིས་གཉིས་མངགས་ཀྱི་ཡོད། གཅིག་ང་ལ་ད་ཁྱོད་འདང་གི་ཡོད་ར་མི་འདུག་གཉིས་ང་ཡིན་པ། ཉེ་ཆར་འདི་ཚོ་ལ་ཁ་ལག་དགོས་ར། ཞོགས་ཀས་རྟག་པར་ལན་ཅིག་བསྡད་འདུག་རེད་སྙིང་རྗེ་ཁ་ལག་ལས་དུས་ཚོད་སྐབས་དུ་ལ། འོ་དེ་བཞིན་ད། ད་ད་ལྟ་ཏིས་ཟེར་ནས་ཁ་ལག་བླུག་ཡ་ཡིན། ད་ཁོང་ཚོ་འགྲོ་ས་ཞིག་ཁ་ལག་མེད་ཟེར། ངས་ཁྱོད་ཚོ་ལྟད་མོ་བྱིའུ་ཁ་ལག་ག་འདྲ་ཉོས་ཤག་དེ་གྲང་མོ་ཧ་ལས་དེ་མི་འདུག་ཨ་ལས་ཁ་ལག་འདུག་ཨ། འདི་འདུག་ཨ། ཁ་ལག་འདུག་ཁ་ལག་འདུག་ཁ་ལག་བླུག་འདི་ཁྱོད་ཚོ་འདི་ཁ་ལག་འདི། སྒུག་སྡོད་ཚང་མ་འདི་མཐོང་སོང་། ཁ་ལག་འདུག་ཨ་ནི་ཁ་ལག་མ་ཟ་ན་ག་བྱེད་རེད། སྒུག་སྡོད་ག་བྱེད་སྒུག་སྡོད་ནི་ཁ་ལག་འདི་འདུག་ཨ། ཁ་ལག་འདུག་ཁ་ལག་བླུག་མི་འདུག་ང་ཚོ་བྱིའུ་གི་ཁ་ལག་དེ་ཨེ་འདྲ་པེ་ཀེ་ཊི་ཆེན་པོ་ཆེན་པོ་དེ་ནས་ཉོ་གི་ཡོད་རེད། དེ་སྐོར་ལོ་དེ་ཨེ་འདྲ་བཞིན་བཞག་ཨེ་འདྲ་བྱེད་ར། ཕྱི་ལོ་བ་རམ་འདྲ་ལ་ཅ་ལག་མང་དྲགས་འདུག་དེ། ཨ་ལེ་པེ་ཀེ་ཊི་གཉིས་མ་རེད། པེ་ཀེ་ཊི་གསུམ་ལས་ཤག་བློ་བཟང་པེ་ཀེ་ཊི་གསུམ་ཉོས་ཡིན་ཟེར། དེ་རེད་ཡོད། དེ་གཅིག་དེ་གཉིས། དེ་གསུམ། དེ་དོ་ཁ་ལག་ཨེ་འདྲ། འདི། དེ་ཨ་ལེ་པེ་ཀེ་ཊི་གསུམ་ང་དང་ངས་ཁ་ལག་གཉིས་ལྔ་རེད་སོང་ཟེར། དེ་དོ། Wild Bird Food ལ་འདུག་ཨེ་མ་ཛོན་ནས་མངགས་དགོས་ར། ང་ཚོ་དེ་འདྲའི་པེ་ཀེ་ཊི་གསུམ་གསུམ་གསུམ་དེ་འདྲའི་མངགས་དགོས་ར། གསུམ་གསུམ་ལབ་ན་བ་ནི། གསུམ་གསུམ་ལབ་ན་བ་ནི་ང་ཚོ་ཆེན་པོ་དེ་ན་གཉིས་ལྔ་གི་ཡོད་ར། ཆེ་དེ་ན་གཉིས་ལྔ། ཆུང་བ་དེ་ན་གསུམ་ལྔ་དང་། བློ་བཟང་ཁ་སང་གསུམ་ལྔ་དང་ང་གཉིས་མ་གཏོགས་ལྔ་ཡོད་མ་རེད་བསམས། ཨ་འདྲ་རེད། འོ་དེ་འདྲ་ད་བྱིའུ་དེ་ཚོ་ཁ་ལག་ཏེས་ཉོས་ན་མང་ཉོས་མ་ཤེས་ན། ཨ་མ་གྲང་ས་འདུག་ད། མ་ཉོས་ན་མི་འདི་ཏེས་མང་ཉོས་མ་ཤེས་ན་ལམ་སང་རྫོགས་འདུག་ཨ། འོ་འདི་བཞིན་ནི། ཡ་ཡ་ནི་ངས་ད་ལྟ་བཞག་དགོས་ར། བྱས་ནི་བློ་བཟང་ལགས་ན་ངས་བེ་ཌི་རུམ་འདི་སྟོན་དགོས། ཁྱོད་ཚོ་ག་འདྲས་བྱེད་འདུག་ངས་ཀྱི་ཌེ་ཀོ་རེ་ཤན་འདི་ག་འདྲས་བྱེད་ཤག་ཨ་ནི་གཙང་མ་བཟོ། ད་རེས་ཉི་མ་ཉིན་ང་ཚོ་ག་རེ་ག་རེ་བྱེད་དགོས་འདུག་ངས་སྟོན་འདུག་བྱེད་དགོས་ར། ཡ་ཡ། ཨ་ནི་བྱེད་ཡོང་། ཧ་ལོ། ད་ང་ཚོ་གྲ་སྒྲིག་ཚར་སོང་། ད་ང་ཚོ་དང་པོ་ཇེ་སན་ལ་འགྲོ་ཡ་ཡིན། ང་ཚོ་ཁྱིམ་མཚེས་ཀྱི་མི་ཅིག་ཡོད་རེད། རྒྱ་གར་ཅིག་ཁོ་གི་ཇེ་སན་བ་དེ་སྐྱེལ་དགོས་ལབ་འདུག་ལབ་སོང་། ཨ་ནི་ང་དེ་སྒུག་བསྡད་ཡོད། ད་ཁོ་སླེབས་ན་ཁོ་ཚར་སོང་ལབ་ན་ཨ་ནི་ང་ཚོ་ཐོན་འགྲོ་ཡ་ཡིན། ང་གྲ་སྒྲིག་ཚར་སོང་། སྐོར་འདི་གྱོན་ཡོད། ནང་ལོགས་ལ་ཧི་ཊར་གྱོན་ཡོད་ར། དེ་རླུང་བུ་དེ་རྒྱག་གི་འདུག་ཧེ་ནས་གལ་མི་འདུག་ཕྱི་ལོགས་འགྲོ་བསྡད་མ་ར་ར་ལོས་འདུག་དེ་ངས་ག་ཅིག་དེ་ཇེ་ཀེ་ཊི་ལོན་ཌྲི་བཏང་རྒྱུ་དེ་བ་ནས་ཌྲའི་ཀི་ལིན་བཏང་རྒྱུ་དེ་བ་ནས་ལེན་དགོས་འདུག་ཁྱོད་བ་གོ་ན་ཡོད་ར་རི་སིབ་དེ། ཌྲའི་ཀི་ལིན་བཏང་རྒྱུ་དེ། འོ་དེ་ལེན་དགོས་འདུག་ཇེ་ཀེ་ཊི་གཉིས་ཌྲའི་ཀི་ལི་ནིང་བྱས་སྤྲད་ཡོད། འོ་དེ་དེ་རིང་ལེན་ཡིན་པ། ཁ་ཅིག་ཇེ་ཀེ་ཊི་ལོང་ཇེ་ཀེ་ཊི་དེ་ཁ་ཅིག་མ་ཉོས་ནས་བྱིན་ཅེ་སྤྲོད་མ་ར་ཡ། འོ་དེ་སྤྲོད་སྤྲད་བྱས་ར། འོ་དེ་ཇེ་ཀེ་ཊི་གཞན་མ་རིང་པོ་དེ་ཚོ་གོན་ཡ་མི་འདུག་ཁ་ཅིག་ན་བ་དེ་ཚོ་ནས་ཁ་ལོག་ར། འོ་དེ་ཉིན་མོ་དེ་ན་312ལེན་ཡིན་གྱི་རེད་རེད། ཨ་ལེ་ཏ་རིག་12ལ། ཨ་མ་འགོར་ཉམས་ལ། གོང་ཁོ་ནི་ཆས་སུ་འདུག་ར། ཨ་ནི་མ་རུ་ཌེ་ཊི་ཨ་ནི་12བྲིས་ཤག་ཁོང་ཚོ་ཌྲའི་ཀི་ལིན་བྱས་སྤྲད་ལ་ཁོང་ཚོ་གི་དེ་བཏང་གི་ཡོད་ཡིན་མ་རེད། གཞན་པར་བཏང་གི་ཡོད་ཡིན་རེད། ཌྲའི་ཀི་ལིན་ས་གཞན་པ་བྱེད་དགོས་ར། ཁོ་ཚོ་ང་ཌྲའི་ཀི་ལིན་དེ་ཆེས་དགའ་གི་འདུག་མ། དེ་ཏ་རིག་ག་ཚོད་རེད། གལ་རེད། གོང་ཆས་སུ་འདུག་ཐར་སི་ཌེ་དེ་བ་ཅིག་ལེན་ཡིན་ཟེར། དེ་རིང་ཏ་རིག་8རེད་དོ། 9 10 11 12ལ་འཛོམས་པ་ལ། ཝེ་ནས་ཌེ། Next week, next དེ་རིང་མ་རེད་ཤག་ནེག་སི་ཝིག་གི་ཝེ་ནས་ཌེ་ལ་ལེན་ག་འགྲོ་ཡ་ཤག་ག་ཅི་ན་ཁོ་ཚོ་ཌྲའི་ཀི་ལིན་བཏང་ཡ་དེ་ཁོང་ཚོ་ལ་བཏང་གི་མི་འདུག་ཁོང་ཚོ། གོང་དེ་དཔེ་ཆེན་པོ་འདུག་ར། འདི་ག་ལ་ཌེ་ཊི་ཁོ་ནས། ཁོ་ག་ལ་ཟེར་ག་དེ་སླེབས་ལ་ཟེར། ཉི་མ་དེ་ཡོད་ཤར་ཤར་ར་རླུང་བས་ཤར། ཨ་ཅག་ང་ཚོ་ཡིན་པས། ཨ་ཅག་གིས་དེ་ག་རེ་དེ་པ་ཊེལ་ནས་ཅིབ་སི་མང་པོ་ཉོས། ཇོ་ལ་གང་ཉོས། ཚེ་རིང་། བོ་ལོ་ཏོ། ང་དེ་སེན་མོ་དང་རྐང་པ་ལག་པ་ཡོད་ད་ལྟ་བཟོས་ཚར་ཟིན་ས་ཞོགས་ཀས་ནས་འགྲོ་ནས་ཡོད་སྐོར་སེན་མོ་དེ། རྐང་པ་དང་ལག་པ་གཉིས་ཀ་དུས་དེ་ང་རྐང་པ་ཡོད་བཀྲུས་ཡིན་སྐོར་བྱས་རྐང་པ་དྲག་པ་ཡོད། ང་ཡ་ད་རིང་རྐང་པ་བཟོས་ཡིན། རྐང་པ་བཀྲུས་ར་མེ་ནི་ཀུར་བྱས་ཨ་ནི་སེན་མོ་བཟོས་སེན་མོ་ཀ་ལར་དེ་བྱུག་ཀ་ལར་དམར་པོ་ང་རང་ཕེ་ཝ་རིཊ་དེ་བྱུག་ཡིན། ཨ་སི་ཊར་བག་སི་ཀོ་ཕི་ཞིག་ཉོས། ཨ་ནི་པ་ཊེལ་བ་ཛར་ལ་དེ་ཅིབ་སི་ཉོ་ག་འགྲོ་ཡིན་པ་ག་ཟེར་ན། ཅིབ་སི་ཚོ་ང་བཏང་དགོས་ཡོད། ཨ་ནི་འོ་ཅན་ད་ཚང་མ་ཚར་ད་ང་ཚོ་ད་མ་ཨ་སུ་ནང་ལ་འགྲོ་དུས། ནང་ལ་ཤོག་ལ་སོང་ཨ་སུ་ཆུང་བ་ད་ཆེ་ཆེ་ནང་ལ་འགྲོ་ཡིན་ཆུང་བ་དེ་ཕར་སླེབས་འདུག་རེད། ཨ་ནི་ད་ཅི་ཁོང་ཚང་མ་གཉིས་སླེབས་ཚར་སོང་། ང་ཚར་མ་སོང་ལེན་པ། ཨ་ནི་ད་ཚར་ནས་ད་གོམ་པ་རྒྱག་ནས་འགྲོ་འདོད་ཡོད། དེ་ནས་མ་ད་སྐར་མ། ད་འདི་དེ་ཅིབ་སི་དེ་ཡག་པོ་དཔེ་དང་བཏང་ལ་ད་ཞེ་དྲག་འགྲོ་མེད་འགྲོ་ཤག་སྐར་མ་10། ག་ཚོད་གོམ་པ་རྒྱག་པ་རེད། སྐར་མ་10་འགྲོ་མེད། དེ་ནས་མ་སྐར་མ་10་ཟིན་གྱི་རེད། ད་དེ་མ་ང་ཚོ་གོམ་པ་རྒྱག་ནས་འགྲོ་འདོད་ཡོད། ཁ་ནས་ཤར་མ་རེད། གོམ་པ་རྒྱག་ནས་འགྲོ་འདོད་ཡོད་ཕ་གིར་འགྲོ་ཁ་ལག་ཟ་ཏེས་དེ་ཨ་ནི་ཚུར་ལོག་ཡ་ཡིན། ཨ་ཚེ་སྐྲ་ཉི་མ་ཆེ་བ་ཁོ་ར་རྒྱབ། ཅི་ད་ནི་ནང་ནས་ཁོ་ར་ཆུ་ཚོད་12་ནས་ཐོན་ར་ང་ཚོ་ཕྱི་པོ་ཐོན་ར། ཨོ་ཡ་ཁོང་རྐང་པ་ལག་པ་གཉིས་ཀ་བཟོས་ཚར་སེ་སང་བྱས་སོང་། གཞན་པ་རྐང་པ་དེ་མ་བཀྲུས་ནས་རྐང་པ་ཨེ་འདྲས་དྲག་པོར་ཞིག་དགོས་རེད། ང་ཚོ་བུ་རི་སི་ཊར་བག་སི་ཤ། ད་མོ་དེ་ལ་ངས་དེ་ཀོ་ཕི་ཁྱེར་འོང་ལ་ག་ལ། ཁྱེད་ལན་པས། ཁྱེད་འུ་ལབ་ནས་མོ་ཁོ་ན་བི་ཟི་ཞིག་དེ། ཁོ་ར་དེ་རིང་དེ་མི་གཅིག་ཤོར་གཅིག་གཅིག་ཤོར་གཅིག་ཨ་མ་མི་ཡོད་མང་པོ་ལ་སི། ད་ལྟ་དེ་ཨ་བུ་ཛ་ལ་མན་ཚང་ག་པེ་དེ་པས། ཨེ་འདྲ་ཚང་གར་ཤག་མོ་དེ་མོ་རང་སྐྲ་བཟོས་ཁོ་ན་སྐྲ་ཁོ་རང་བཟོས་མ་སང་བི་ཟི་ཞིག་ཨ་ལས། སེན་མོ་བཟོ་མཁན་དང་རྐང་པ་བཟོ་མཁན་ལག་པ་འཁྲུ་མཁན་མང་ཆེ། We'll see you later. ད་ང་ཚོ་ཕ་གིར་སླེབས་ན་བི་ཌིའོ་རྒྱག་ཡ་མེད་ད། ནང་ལ་ཚུར་ལོག་ར་བི་ཌིའོ་རྒྱག་ཁ་ཅིག་ལ་ན་ཕ་གིར་ན་ཁོང་ཚོ་བི་ཌིའོ་ན་སླེབས་མི་ད་ཅག་སུ་པོ་ད་ཡ། བི་ཌིའོ་ན་སླེབས་གོ་མི་ད། འོ་དེ་བྱས་ནས་ཨ་ནི། ང་ད་རེད། ནང་ལ་སླེབས་དང་ནང་ལ་སླེབས་སོང་ན་ནི་བི་ཌིའོ་རྒྱག་སྟོན་མོ་ར། ང་ད་རེད་སྐྲ་བཟོས་མ་རེད། ཨོ་ཁེ། སྐྲ་ཡོད་ཡིན་པ་ཟེར་ཨ་ཅེ་ཨ་བུ་གི་སྐྲ་ཡོད་ཡིན་པ་ཟེར། བུ་ང་ཚོ་ལས། སྒོར་མོ་50་ཡིན་ཟེར། ཉོས་པ་ཟེར། ཨ་ནི་བུ་མོ་དེ་གི་པེ་ཊི་ཀོཊ་ཟེར་ས་25། ཨ་ནི་བུ་མོ་དེ་ལ་རྔན་པ་སྤྲད་ཡོང་སྒོར་མོ་15་རེ་20་རེ་ཞིག་སྤྲད། ཁྱོད་ག་ཅིབ་སི་ཡོད་ངོ་ཆེན་པོ་སྤྲད་གི་འདུག་ཉར་གི་ཡིན་ཟེར། མོ་གི་མང་པོ་བྱས་སོང་། མགོ་མོ་གི་རྐང་པ་གཅིག་པོ་མོ་མགོ་བཀྲུས་རྐང་པ་དང་པུ་ར་མོ་བྱས་རེད་མོ་མི་གཅིག་གི་བྱས་རེད། ང་ཚོ་དེ་སྒོར་མོ་50་ནས་མ་སྤྲད་མེད། རྐང་པ་ལག་པ་གཉིས་ཀ་བྱས་ནས་སྒོར་མོ་10་མ་སྤྲད་མེད། Okay, see you later. Ciao, ciao. ནང་ལ་སླེབས་ཚར་ཡིན། བློ་བཟང་གི་དེ་རིང་ག་རི་ལ་ག་རི་སྒང་དེ་ལ་ཁ་ཤས་རུབ་རེག་འདྲ་འདི་གར་ཞིག་དེ་རིང་། འདི་གར་ཞིག་ཁ་ཤས་ག་རི་ཅ་ལག་བླུགས་ཅ་ལག་བཞག་ས་རེད་བསམ། ད་ནི་ཞོགས་ཀས་འདི་གར། ང་ཚོ་ག་རི་འདི་རེད། ག་རི་ཝི་ཀེན་རེས་རེད། ག་རི་ཝི་ཀེན་རེས་རེད། ཧ་ཆུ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 ། ཅ་ལག་ཅ་ལག་ཤི་སོ་ག་ཅོ་ན། སོ་ནི་ཡ་གུ་རུང་ས། ཧ་ལོ། ད་ད་ལ་བི་ཌིའོ་དེ་མཚམས་བཞག་ཡིན་པ་བ་ཅན་ལེ་ཡིན་ར་བི་ཌིའོ། ཁ་ཅན་བློ་བཟང་ད་ཅི་ང་ཚོ་ལྡེ་མིག་ལེན་འདུག་ཨ། ཨ་ནི་ལྡེ་མིག་ལེན་ག་འགྲོ་སང་ང་ཚོ་ཨ་ཅག་ངོ་ཤེས་པ་འབྱོར་དེ་གི་ཚོང་ཁང་ནང་ལ་ཁོ་ལྡེ་མིག་ལེན་འདུག་ཨ། ང་ཐོག་ཨ་ཅག་ངོ་ནང་བསྡད་བཞག་ཡིན་པ། བློ་བཟང་ལྡེ་མིག་ལེན་ནས་ཚུར་སླེབས་སོང་། ཨ་ནི་དུག་ལོག་བརྗེ་པོ་བརྒྱབ། ཨ་ནི་མཆོད་མེ་དེ་ཚོ་སྤར་ཚང་མ་ཕྱིན་ཡིན་ར། ད་དེས་ལྷོད་ལྷོད་བྱས་བསྡད་བཞག་ཡོད་བེར་བཏུང་ནས། ཨ་ནི་ད་བི་ཌིའོ་དེ་རིང་ག་ཅིག་བི་ཌིའོ་དེ་ཨེ་འདྲ་འདྲ་བོ་ཅིག་རེད། ད་ཞོགས་ཀས་ཏོག་ཙམ་བརྒྱབ་ར། དེ་ནས་མར་ཇེག་སན་ལ་འགྲོ་རྒྱུ་ཏོག་ཙམ་བྱས། ཨ་ནི་ཨེ་འདྲ་འདྲ་བོ་ཅིག་ད་ཏོག་ཙམ་བརྒྱབ་བཞག་ཡོད། ཨ་ནི་འོ་དེ་དེ་རིང་ད་བི་ཌིའོ་དེ་དེ་རིང་ག་ཅིག་བི་ཌིའོ་དེ་ད་དེ་རིང་རང་མཚམས་བཞག་བཞག་ཡིན་ར། ཨ་ནི་སང་ཉིན་དེ་བི་ཌིའོ་བཟོ་ཡ་མེད། སང་ཉིན་ད་བི་ཌིའོ་བཟོས་ལབ་ན་ཁག་སྐད་བཟོ་ཡ་མི་འདུག་ཨ་ནི་ད་དེ་རིང་ཅིག་བཟོས་བཞག་ཡིན་པ། སྟོང་པ་མེད་ཟེར་ཞིག་ཨ་ནི་སང་ཉིན་དེ་བི་ཌིའོ་བཟོ་གི་མེད། ཨ་ནི་དེ་ནེག་སི་ཊི་ཝི་ཀེན་ལ་ཨ་ནི་ག་རེ་ཞིག་འདུག་ལྟ་གི་དེ་བྱེད་དགོས་ར། ཡ་ཡ། ཨ་ནི་ཚང་མ་ལ་ལྕགས་པོ་བྱེད། Have a good night and see you next week. Bye bye.